ལ་གཅིག་མཆོད། བླ་མས་ང་ཟ་གི་མེད། ང་ག་རེ་ཟས་ཟ། ང་ཞོགས་ཀས་ཐུག་པ་ཐོབ་མེད། འཐེན་ཐུག་རེད་པས། ལ། འཐེན་ཐུག་ལ་དེ་འཐེན་ཐུག་འཐེན་ཐུག་ནམ་རྒྱུན་ཁོང་ལ་ཞལ་ལག་འཐེན་ཐུག་མང་མཆོད་ཀྱི་ཡོད་པས། ནམ་རྒྱུན་ནས་ད་ག་རེ་ཡིན་ནའི་ག་རེ་བྱུང་བྱུང་ཟ་གི་ཡོད་རེད། ཡིན་ནའི། ང་ཆུང་ཆུང་སྒང་ནས་ང་ཨ་མདོ་རེད་པ། ལགས་རེད། སྐུ་འབུམ་ངོས་ལ་ང་ཚོ་ཟི་ལིང་ངོས་ལ་མང་ང་ག་རེ་ཟེར་བས། གྲོ་ཞིབ་ཟ་གི་ཡོད། ཐུག་པ་ཟ་གི་ཡོད་རེད། ཐུག་པ་དང་བག་ལེབ་རེད་པ། ཟ་རུ་ཆུ་རེད་པ་ཅི་རེད་མང་པོ། དེ་ནས་རྩམ་པ། ལགས་རེད། རྩམ་པ། རྩམ་པ་མང་ང་ག་རེ་ཟེར་བས། རྩམ་པ་སྐམ་པོ་ཅིག་ཟ་གི་ཡོད་མ། མར་པ་ཟ་གི་ཡོད་རེད། གཞོན་ནུ་ཚོགས་པ་ཅིག་ཁྲིད་བྱས། རྒྱ་ནག་ལ། རྒྱ་ནག་གཞོན་ནུ་ཚོགས་ཆེན་ལ་ཡོང་རོགས་གྱིས་ཟེར་ང་ལ་སྐད་བཏང་གི་འདུག་མའོ་ཙེ་ཏུང་། ཨ་ནི་འགྲིག་རེད། ང་གཉིས་ལ་ཨ་ལ་ལྷོ་ཁ་ལ་ང་ཚོའི་གཞིས་ཀ་ཞོ་ར་དང་བྱ་ཡུལ་ལ་ང་གཞིས་ཀ་ལ་ལྟ་རྟོག་བྱེད་ག་གཅིག་འགྲོ་གི་ཡིན། དེ་ནས་སྐོར་ར་བརྒྱབ་བྱས་ཨ་ནི་ཟླ་བ་བདུན་པ་བརྒྱད་པ་ནང་ཚུར་ལོག་ཐུབ། ཨ་ནི་མར་རྒྱ་ནག་ལ་ཡོང་ལམ་སང་ཡོང་གི་ཡིན། ཨ་ནི་མའོ་ཙེ་ཏུང་ལ་མགོ་སྐོར་དང་། རྒྱ་མི་དཔོན་པོ་དེ་ཚོ་གང་ག་ལ་མགོ་སྐོར་དང་། ཨ་ནི་གཙོ་ཆེ་ཤོས་ག་རེ་ཟེར་བས། ངའི་ཨ་མ་དང་བློ་བཟང་བསམ་གཏན་ལ་བཀའ་མོལ་ང་ཚོ་གོ་བསྡུར་བྱས། སྐྱབས་མགོན་རིན་པོ་ཆེ་དེ་དུས་དགུང་ལོ་ཆུང་ཆུང་རེད་པ། འདི་འདྲས་ཀྱི་སྙན་སེང་ཞུས་ན་སྐུ་མཉེས་པོ་ཡོང་གི་རེད། སྙན་སེང་ཞུས་ཡོད་མ་རེད། དེ་ལ་འདི་འདྲས་གཙོ་ཆེ་ཤོས་ནང་དོན་ང་དེ་འདུག་ཟེར། ང་དེ་དཔལ་ལྡན་ནེ་རུ་ལ་བཀའ་མོལ་ཞུས། ཨོ་ང་རྒྱ་གར་ལ་55ནས། ཨ་མ་རེད། སྤྱི་ལོ་1952ལ་ང་རྒྱ་གར་ལ་ཆོས་ཐོག་ལ་ཡོང་བ་རེད། རྒྱ་གར་ལ་ཆོས་ཐོག་ལ་ཡོང་ནས་ད་ཅི་ལ་ནི་བསྡད་ཡག་དང་དཔལ་ལྡན་ནེ་རུ་མཇལ་ཡག་དང་རྒྱ་གར་གཞུང་དཔོན་མང་པོ་མཇལ་བ་རེད་ཨང་། ཨ་ཐུག་ཚད་ཚད། རྒྱ་གར་ལ་ཆོས་ཐོག་ནས་ལོ་73ཕྱིན་བཞག་ལགས་སོ། ཨ་ནི་གནས་ཚུལ་མང་པོ་བྱས་ཨང་། ད་ཅི་མ་དེ་ད་མང་པོ་ཡོད་རེད། ཨོ་གནས་ཚུལ་ཅི་འདྲ་བྱུང་བ་རེད། དེ་དང་ཅི་འདྲ་ཡིན་མིན་ད། ངས་ཁྱེད་རང་ལ་རོབ་ཙམ་ཅིག་ད་ག་ལགས་སོ། ཐུགས་རྗེ་ཆེ། ཞུ་ཡག་དེ་ག་རེ་རེད་ཟེར་ན། ཁྱེད་རང་ངའི་རྩ་ལ་ཕེབས་ནས་ཨ་ནི་བཀའ་མོལ་གསར་པ་མང་པོ་ངས་ཞུ་ཤེས་མ་རེད། ཡིན་ནའི་ང་སྔོན་མ་གི་གནས་ཚུལ་རོབ་ཙམ་ཞུས་ན། ལགས་སོ། ཁྱེད་རང་དགོངས་པ་བཞེས་ཡག་ལ་ཐུགས་ཕན་གསོས་ཀྱི་རེད་བསམ། ཐུགས་རྗེ་ཆེ། ལགས་སོ། མཆོད་རོགས་གནང་། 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 ལགས་སོ། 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 ཨོ་གནས་ཚུལ། ལགས་སོ། ཨོ་གནས་ཚུལ་ཇི་འདྲ་བྱུང་བ་རེད། དེ་ནས་ད་ཨ་ནི་བོད་ཀྱི་གནས་ཚུལ་ད་ནས་ཞུ་དགོས་མ་རེད། ཆང་ཆིང་གིར་བ་བོད་ནང་ལ་ཨ་ནི་59ལ་ད་ནོར་བུ་གླིང་ཁ་ལ་གནས་ཚུལ་རྙོག་དྲ་ཅི་འདྲ་བྱུང་སྟེ་རྒྱུ་མ་རྒྱལ་བ་རིན་པོ་ཆེ་བོད་ལ་བཞུགས་གདན་འཇགས་མ་ཐུབ་པ་བྱས་ནས་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་དགོས་བྱུང་བ་རེད་བ། རྒྱ་གར་ལ་ཆིབས་བསྒྱུར་གནང་ཡ་དེ། སྐྱབས་མགོན་རིན་པོ་ཆེ་བཀའ་ཤག་ཕྱག་ལས་གནང་མཁན་རྣམ་པ་ཚོ་ག་རེ་ཟེར་རེད་པས། ལྷོ་ཁ་ལ་སྐྱབས་མགོན་རིན་པོ་ཆེ་ནོར་བུ་གླིང་ཁ་ནས་ཐོན་འགྲོ་ནས་ཨ་ནི་ལྷོ་ཁ་ལ་ཕེབས་དུས་ཨ་ནི་ལྷོ་ཁ་ནས་ཨ་ནི་ང་ལ་གསང་བ་ང་ཚོ་གསང་བདག་ཐོག་ལ་ང་ཚོ་ཆུ་བཞི་སྒང་དྲུག་གི་ད་ལྟ་མགོན་པོ་བཀྲ་ཤིས་ཁོང་ཚོར་ཕྱག་ལས་གནང་མཁན་ད་ལྟ་ང་ཚོ་ལྟ་རྟོག་ཚོགས་པ་བྱས་པ་རེད། དེ་བརྒྱུད་ནས་ཨ་ནི་བཀའ་ཤག་ག་རེ་ཟེར་རེད་པས། བཀའ་ཤག་གིས་ང་ལ་ཨ་ནི་གནས་ཚུལ་བཏང་གནང་གི་འདུག་ག་རེ་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་ནོར་བུ་གླིང་ཁ་ལ་བཞུགས་གདན་འཇགས་མ་ཐུབ་པ་བྱས་ནས་བོད་ལྷ་ས་ལ་བཞུགས་གདན་འཇགས་མ་ཐུབ་པ་བྱས་ནས་ལྷོ་ཁ་ལ་ཕེབས་ནས་ཨ་ནི་ད་ལྟ་ག་རེ་ཟེར་རེད་པས། ཨ་ནི་ལྷུན་རྩེ་ལ། ལྷོ་ཁ་ལྷུན་རྩེ་ལ་ད་ལྟ་ཆིབས་བསྒྱུར་གནང་ཡོད། དེ་འདྲ་ཡིན་མིན་ད་ལྷུན་རྩེ་ལ་རྦད་དེ་ཉི་མ་མང་པོ་བཞུགས་གདན་འཇགས་ཐུབ་ཀྱི་མི་འདུག་ག་རེ་རེད་ཟེར་ན་མར་རྒྱ་གར་ལ་ཕེབས་ཡག་རྒྱ་གར་ལ་ཕེབས་ཐུབ་ཡག་དང་ཕེབས་ཆོག་ཡག་གི་དཔལ་ལྡན་ནེ་རུ་རྩ་ལ་བཅར་བྱས་ཨ་ནི་འདི་གའི་གནས་ཚུལ་ཞུ་ག་ཞུ་ང་ལ་གནས་ཚུལ་བཏང་གནང་གི་འདུག་དེ་འདྲ་ཡིན་མིན་ད་ང་དེའི་གནས་ཚུལ་འབྱོར་ནས་ མར་རྒྱ་གར་ལ་ཁ་སོ་རུ་ལྡི་ལིར་བཅར་བྱས་པཎ་ཌིཏ་ནེ་རུ་ལ་གནས་ཚང་ཞུས་ཡོད། གནས་ཚང་ཞུས་ནས་པཎ་ཌིཏ་ནེ་རུ་འདི་གསུང་གི་འདུག་ང་པཎ་ཌིཏ་ནེ་རུ་གི་ད་ལྟ་ལས་ཁུངས་ནང་ག་ཚོད་རེད། ཁོ་རང་གི་བཞུགས་གདན་འཇགས་ས་ཅིག་ཡོད་རེད་བ། Parliament House ནང་ལ་ག་ཚོད་ཁོ་རང་གི་ཨོ་ཕིས་ནང་རེད། ང་ཨོ་ཕིས་ནང་འཛུལ་བ་དང་པཎ་ཌིཏ་ནེ་རུ་ང་སྐད་རྒྱག་གི་འདུག་སྐྱབས་མགོན་རིན་པོ་ཆེ་ག་པར་ཡོད་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཕྱྭ་གསལ་ཐང་རེད་པས་ཟེར། ང་མ་བསྡད་གོང་ནས་འོང་ཡིན་ན་བཀའ་གནང་གི་འདུག་ང་ཐུགས་རྗེ་གནང་། ང་དེའི་དོན་དག་ལ་སྐྱབས་མགོན་རིན་པོ་ཆེ་དང་ང་ཚོ་བོད་ཀྱི་གནས་ཚུལ་དོན་དག་ལ་དེ་རེད་དེ་བཅར་དགོས་ཡ་དོན་དག་དེ་ཡིན། འདི་ཡིན་མ་བཅར་ཞུ་ག་ཡོད་མིན། ཨ་ནི་མར་བསྡད་བྱས། ཨ་ནི་བཀའ་ཤག་རེད། སྐྱབས་མགོན་རིན་པོ་ཆེ་ལྷ་ས་ལ་བཞུགས་གདན་འཇགས་མ་ཐུབ་པ་བྱས། ནོར་བུ་གླིང་ག་ལ་བཞུགས་གདན་འཇགས་མ་ད་དེ་ཙང་ལྷོ་ཁ་ལ་ཕེབས་ཡོད། ལྷོ་ཁ་ལ་ཕེབས་ནས་ད་མ་ལྷོ་ཁ་ལ་ཕེབས་ད་ཉེན་ཁ་ཞེ་དྲག་ཆེན་པོ་ཡོད། ཁྱེད་རང་ཡིན་ན་ཡིན་ན་ཨ་ནི་བོད་ལ་བཞུགས་མ་ཐུབ་པ་བྱས། ཨ་ནི་མར་རྒྱ་གར་ལ་ཕེབས་ཐུབ་ཡག་ཨ་ནི་རེ་བ་གནང་གི་འདུག་དེར་ང་དེ་ཡོང་ཡག་དེ་རྒྱ་གར་ལ་ཨ་ནི་ཕེབས་ཡག་དང་ཕེབས་ཆོག་ཡག་དང་བོད་རིགས་ཚོ་གལ་སྲིད་རྒྱ་གར་ལ་ཨ་ནི་ཡོང་དགོས་བྱུང་ན་ཡོང་ཐུབ་ཡག་གི་ཤོག་བྱང་གནང་རོགས་གནང་ཞུ་ག་ཡོད་མིན། ཨ་ནི་མར་བསྡད་པཎ་ཌིཏ་ནེ་རུ་དེ་ཞུས་ཡིན། པཎ་ཌིཏ་ནེ་རུ་དེའི་ལན་ལ། འགྲིག་གི་རེད་འགྲིག་གི་མ་རེད་གསུང་གི་མི་འདུག་དབྱིན་ཇིའི་སྐད་ལ་ཅི་གསུང་གི་འདུག Of course. བོད་སྐད་ལ་ད་བྱས་པ་ཡིན་ན་ཡིན་དང་མེད་དེ་ཚོ་རུ་ཡོང་། དེ་ལན་ལ། འགྲིག་གི་རེད་འགྲིག་གི་མ་རེད་ཟེར་གསུང་གི་མི་འདུག་དབྱིན་ཇིའི་སྐད་སྐྱོན་ཟེར་ཡིན་དང་མེད། ད་བོད་སྐད་ཟེར་ན་ཡིན་དང་མེད། ངས་དེ་རྗེས་གནས་ཚང་ཞུས། ཨ་ནི་དེའི་ནང་དེ་གསུང་གི་འདུག་ང་ལྡི་ལི་ལ་མར་འབྱོར་བྱས་དེ་རྗེས་གནས་ཚང་གནང་བ་དེ་ཁོ་རང་དགའ་པོ་ཞེ་དྲག་བྱུང་། ཨ་ནི་རྩ་བ་ད་ཆིབས་བསྒྱུར་གནང་ན་ཟླ་བ་ཞུ་དང་བཅར་ན་ཡག་གི་རེད་ཟེར་ང་ལ་གོ་བསྡུར་ནམ་སང་གོ་བསྡུར་གནང་གི་འདུག་ཨ་ནི་ངས་ད་ང་རའི་བསམ་འཆར་བྱས་ན། སྔོན་མ་རྒྱལ་བ་སྐུ་ཕྲེང་13པ་རྒྱ་གར་ལ་ཆིབས་བསྒྱུར་གནང་ནས་ད་ཅི་ནང་བཞུགས་གདན་འཇགས་པ་རེད། ད་ད་ཆ་སྐུ་ཕྲེང་14པ་རྒྱ་གར་ཆིབས་བསྒྱུར་གནང་པ་ཡིན་ན། ད་ཅི་ནས་ད་ཨ་ནི་ཨ་སམ་གྱི་ཤི་ལོང་ཡག་པོ་མེད་འགྲོ། ངས་པཎ་ཌིཏ་ནེ་རུ་འདི་ཞུས་ནས། ལྟ་བ་ད་དེ་ནས་ཡག་པོ་ཞེ་དྲག་ཡོད་རེད་དེ་ཡིན་ནའི། ལྡི་ལི་དང་ཐག་རིང་དྲགས་ཀྱི་འདུག་པཎ་ཌིཏ་ནེ་རུ་མཇལ་འཕྲད་ཞུ་དགོས་བྱུང་ན་ཐག་རིང་དྲགས་ཀྱི་འདུག་དེ་དང་པཎ་ཌིཏ་ནེ་རུ་དགོངས་འཆར་བྱས་ན་སེམས་ད་མི་སོ་ར་ལ་བཞུགས་གདན་འཇགས་ན་ཡག་པོ་མེད་འགྲོ། པཎ་ཌིཏ་ནེ་རུ་ང་ཚོར་བཀའ་གནང་གི་འདུག་ཨ་ནི་པཎ་ཌིཏ་ཇིས་བཀའ་གནང་པ་དེ་ཡག་པོ་ཞེ་དྲག་འདུག་པཎ་ཌིཏ་ནེ་རུ་དགོངས་འཆར་དེ་བྱས་ནས་ད་མི་སོ་ར་ལ་བཞུགས་གདན་འཇགས་ན་ཐག་ཉེ་པོ་བྱས་རྒྱ་གར་གཞུང་མཇལ་དགོས་བྱུང་ན་རེད། པཎ་ཌིཏ་ནེ་རུ་ཕེབས་དགོས་བྱུང་ན་རེད། ཨ་ནི་ཐག་ཉེ་པོ་ཡོད་ན་ཡག་པོ་ཞེ་དྲག་འདུག་ཏག་ཏག་རེད་ཨང་། ཨ་ནི་ནམ་སང་ཐག་ཆོད། པཎ་ཁ་སོ་རུ་མི་སོ་རུ་ལ་བཞུགས་གདན་འཇགས་ཡ་ཨོ་ང་གནས་ཚང་ཞུས་པ་ཡིན། ཨོ་དེ་འདྲས་བྱས་བྱས་རྒྱ་གར་གཞུང་དང་ད་སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་ཆིབས་བསྒྱུར་གནང་བ་རེད། ཨ་ནི་པཎ་ཌིཏ་ནེ་རུ་ག་རེ་ཟེར་མི་སོ་རུ་ལ་གདན་འདྲེན་ཞུས་པ་རེད། མི་སོ་རུ་ལ་བཞུགས་པ་རེད། ཨོ་དེ་དེ་འདྲས་བྱས་ནས་ཨ་ནི་ག་རེ་ཟེར་བས། ཐོག་མ་གནས་ཚུལ་ད་དེ་འདྲ་བྱུང་བ་རེད། དེ་ནས་བོད་རིགས་ཀྱི་གནས་ཚུལ་མང་པོ་ཅིག་ད་ བོད་རིགས་མི་མང་མང་པོ་ཅིག་དམག་སྒར་དམག་མི་མང་པོ་ཅིག་ཆུ་བཞི་སྒང་དྲུག་དམག་མི་རེད། སྐུ་གསུམ་དམག་སྒར་གྱི་དམག་མི་རེད། གྲྭ་བཞི་དམག་སྒར་རེད། བྱ་ཚང་དམག་སྒར་གྱི་དམག་མི་རེད། གང་ག་ཡིན་ག་རྒྱ་གར་ལ་མང་པོ་ཅིག་འབྱོར་ཡོད་རེད། དེ་ན་འདིའི་སྐབས་ལ་དམག་སྒར་ཅིག་བཙུགས་ཐུབ་ཡ་ནས་དཔལ་ལྡན་ནེ་རུ་ལ་སྔ་ས་ས་ནས་59གི་གར་སོར་བས། མི་སོ་མ་རི་ཁེམ་ཕུ་ལ་ང་ཚོ་མི་མང་ཚོ་དང་དམག་མི་ཚོ་གང་ག་མི་སོ་མ་རི་ད་ལྟ་འབྱོར་ཡོང་གི་ཡོད་རེད། འོ་དེ་བྱས་ནས་ཐོག་མ་ནས་དེ་དམག་སྒར་བཙུགས་ཡ་དེ་སྐོར་ལ་རྒྱ་གར་སྲུང་སྐྱོབ་བློན་ཆེན་ཀྲི་ཤི་ན་མེ་ནོན། ཀྲི་ཤི་ན་མེ་ནོན་དགའ་གི་མི་འདུག་དེ་འགྲིག་གི་མ་རེད། དེ་བཙུགས་ན་ཨན་རྒྱ་མིས་དཔེ་ཞེ་པོ་ཅིག་ཚིག་པ་ཟ་གི་རེད། དེ་དང་ཉེ་འདྲ་ཡིན་ན་དེ་བཙུགས་རྒྱུ་ཡོད་མ་རེད་པ་ནེ་རུ་ཞུ་གི་འདུག་ང་རང་ཚོས་བྱས་ན་ད་དེ་བཙུགས་ཐུབ་ན་ང་ཚོ་བོད་པའི་དམག་སྒར་དང་དམག་མི་ཚོ་དང་ཕུགས་ལ་བོད་ལུང་པ་ལ་ཨ་ནི་བསྐྱར་དུ་ང་ཚོ་ལོག་ཡག་དང་གལ་སྲིད་བོད་ལ་དམག་བྱུང་བ་ཡིན་ན་ང་ཚོ་དམག་མི་བོད་ལ་འགྲོ་ཡག་དེ་གལ་ཆེན་པོ་འདུག་ངས་འདི་ཞུས་དུས་ཨ་ནི་རྒྱ་གར་སྲུང་སྐྱོབ་ལས་ཁུངས་ཀྱི་ད་ལྟ་དམག་སྤྱི་ཇ་ནོ་ཐི་མ་ཡ། ཐི་མ་ཡ་ངའི་བསམ་བློ་དེ་ཡག་པོ་ཞེ་དྲག་འདུག་ཡིན་གཅིག་མིན་གཅིག་དཔལ་ལྡན་ནེ་རུ་དེ་ཞལ་བཞེས་གནང་དགོས་ཀྱི་འདུག་དེ་བཙུགས་དགོས་ཀྱི་འདུག་ཟེར་བ་བྱས་སོང་། ཨེ་འདུག་ཁག་གཉིས་ཆགས་སོང་། སྲུང་སྐྱོབ་བློན་ཆེན་ཀྲི་ཤི་ན་མེ་ནོན་འགྲིག་གི་མ་རེད། ཡག་པོ་ཡོད་མ་རེད་ཟེར་གཅིག་བྱས། ཨ་ནི་མ་ཇ་ནོ་ཐི་མ་ཡ་དེ་ཡག་པོ་ཡོད་རེད་ཟེར་གཅིག་བྱས། ང་དེ་དེ་ཕ་ཚ་ལ་ཞུ་དུས་ཕར་བྱས་ཚུར་བྱས་དེ་དེ་འགྲིག་མ་སོང་། 59ལོར་ཐག་ཆོད་ཐུབ་མ་སོང་། ཨ་ནི་59ནས་60ཐམ་པ། 61། 62། ཨ་ནི་རྒྱ་མིའི་དམག་མི་ལ་དྭགས་ལ་བོད་ལུང་ག་ཚོད་རེད་པས། རྒྱ་གར་ལུང་པ་དང་ལ་དྭགས་དང་དེ་ནས་དམག་མི་ཚོ་དང་ཕར་ཚུར་འཛིང་ཡག་དང་ད་ག་ནང་བཞིན་གྱི་ལྷོ་ཁ་ལ་རྟ་དབང་བརྒྱུད་ནས་རྒྱ་མིའི་དམག་མི་མང་པོ་འོང་འདུག་ཟེར་ཏེ། ཨ་ནི་རྒྱ་གར་དང་རྒྱ་མི་དམག་མི་ཐུག་བྱས། དམག་ཟེར་ད་ཞེ་དྲག་གས་རྒྱབ་ཐུབ་ཡོད་མ་རེད། རྒྱ་གར་དམག་མི། རྒྱ་གར་དམག་མི་མང་པོ་བྲོས་ཕྱིན་པ་རེད། ཨ་ནི་མང་པོ་ཞིག་རྒྱ་མིས་ཟིན་པ་རེད། རྒྱ་མིས་ཟིན་མི་དམག་མི་ཁྲི་གཅིག་དང་ཕལ་ཆེར་སྟོང་ཕྲག་དྲུག་ཙམ་ཅིག་ཟིན་བྱས་ཕར་ལྷོ་ཁ་ལ་ཁྲིད་པ་རེད། དེ་སྐབས་ལ། 63གི 61 62ལ་དམག་བྱུང་བ་རེད། 63ལ་ཨ་ནི་དཔལ་ལྡན་ནེ་རུ་ཕྱི་རྒྱལ་ལས་ཁུངས་ཀྱི་ཕྱག་ལས་གནང་མཁན་དང་སོ་པ་ལས་ཁུངས་ཀྱི་ཕྱག་ལས་གནང་མཁན་རྒྱ་ལོ་དོན་གྲུབ་ག་པར་ཡོད་རེད། རྒྱ་ལོ་དོན་གྲུབ་འཚོལ་ཤོག་རྒྱ་ལོ་དོན་གྲུབ་སྐད་བཏང་ཤོག་ང་དེ་དུས་དར་ཇི་ལིང་ལ་ཡོད། ཨ་ནི་ཁོང་ཚོ་དར་ཇི་ལིང་ལ་ཡོང་བ་རེད། དར་ཇི་ལིང་ལ་ཡོང་ནས་དཔལ་ལྡན་ནེ་རུ་སྐད་བཏང་གནང་གི་འདུག་ཡོང་རོགས་གྱིས། ཕ་ལི་ལ་ཅིག་མཇལ་ཁ། ཨ་ནི་དོན་དག་ག་རེ་རེད། དོན་དག་དེ་སྔོན་མ་ཁྱེད་རང་བོད་པའི་དམག་སྒར་བཙུགས་རོགས་གྱིས་ཟེར་ལབ་པ་རེད། དེ་དུས་དམག་སྒར་བཙུགས་ཐུབ་ཡོད་མ་རེད། བཙུགས་བཅུག་ཡོད་མ་རེད། ད་ད་ཆ་དམག་སྒར་བཙུགས་ཀྱི་ཡིན་ཟེར་བཀའ་གནང་གི་ཡོད་རེད། འོ་དེ་དོན་དག་རེད། ཨ་ནི་ང་དཔལ་ལྡན་ནེ་རུ་མཇལ་ཁ་གནང་ས་ལྡི་ལི་ལ་མར་བཅར་བ་ཡིན། བཅར་ནས་ཨ་ནི་རྒྱ་གར་གཞུང་གི་ཕྱི་རྒྱལ་ལས་ཁུངས་ཀྱི་ཕྱག་ལས་གནང་མཁན་ཁེ་ཨེལ་མེ་ཐ། ཁེ་ཨེལ་མེ་ཐ་ཟེར་སྔོན་མ་ཨ་སམ་གྱི་པོ་ལི་ཊི་ཀལ་ཨེ་ཌི་ཝའི་སར་རེད། དེ་ངས་ཞལ་ཚུགས་ཡོད། ཁོང་ག་སོར་དཔལ་ལྡན་ནེ་རུ་ཐུག་སོང་། ཁོང་ཐུག་ནས་ཨ་ནི་དེ་རིང་ཁྱེད་རང་སྐད་བཏང་ཡག་དོན་དག་དེ། སྔོན་མ་ཁྱེད་རང་དམག་སྒར་བཙུགས་ཟེར་ནས་ཨ་ནི་དམག་སྒར་བཙུགས་ཐུབ་ཡོད་མ་རེད། ད་ད་ཆ་དམག་སྒར་བཙུགས་ཀྱི་ཡིན། བཙུགས་ཀྱི་ཡིན། མི་སྐོང་ཐུབ་ཀྱི་རེད་པས་ཟེར་ང་ལ་བཀའ་སྩལ་གནང་གི་འདུག་ད་སྔོན་མ་59ལ་ང་ཚོ་མི་གང་ག་ཨ་ནི་ཨ་སམ་ལ་འཛོམས་བསྡད་ཡོད་རེད། བཙུགས་དགོས་བྱུང་ན་ལས་སླ་པོ་ཡོད་རེད། ད་ད་ཆ་མི་གང་ག་ལམ་ཁ་ལམ་བཟོ་བྱས་ད་ལས་ཀ་བྱས་ད། ལམ་སང་བཙུགས་ཡག་ལ། ལམ་སང་ངས་བཙུགས། ངས་ཁ་ནས་གང་ག་བཙུགས་དགོས་རེད། བཙུགས་ཐུབ་དགོས་རེད། སྤྲོ་དགོས་རེད། ངས་ཨོ་ཌར་བཏང་ཐུབ་ཀྱི་མ་རེད། ཡིན་ནའི་ང་ཡར་ཀ་བློན་སྦུག་ལ་ཡར་ལོག་བྱས། ཆུ་བཞི་སྒང་དྲུག་གི་ཕྱག་ལས་གནང་མཁན་རེད། ད་ག་ནང་བཞིན་ང་ཚོ་དམག་སྒར་གྱི་དབུ་འཛིན་གནང་མཁན་དེད་དཔོན་ཚོ་རེད། ཚང་མ་མཇལ་བྱས་བཀའ་མོལ་ཞུས། ང་ཡི་གེ་བཏང་གི་ཡིན། ད་ཡག་པོ་ཞེ་དྲག་འདུག་མགྱོགས་པོ་ཞིག་དམག་སྒར་བཙུགས་ཀྱི་ཡིན། དམག་སྒར་བཙུགས་ཡག་དེ་ལྡེ་ར་ལྡུན་བཙུགས་ཀྱི་ཡིན། བྱ་དཀའ་ཐག་བཙུགས་ས་བྱ་དཀའ་ཐག་བྱས། ལྡེ་ར་ལྡུན་ལ་ཨ་ནི་དཔེ་འཛོམས་ཡག་དང་ཨ་ནི་ཚོགས་ཡག་དང་ཨ་ནི་འཛོམས་ཡག་དང་བརྟག་དཔྱད་བྱེད་ཡག་དང་ཨ་ནི་ང་རྒྱ་གར་གཞུང་ཨ་ནི་ག་རེ་ཟེར་སོ་པའི་ལས་ཁུངས་ནས་མོ་ལས་ཀ་གང་བྱེད་ཀྱི་ཡིན། ང་དེ་ཡོང་བྱས། ཀ་བློན་སྦུག་དང་རྡོ་རྗེ་གླིང་ཡོང་ནས་ཁོང་ཚོ་མཇལ་ནས་བཀའ་མོལ་ཞུས་དུས་ཁོང་ཚོ་ཚང་མ་ཨོ་ད་ཡག་པོ་ཞེ་དྲག་འདུག་ང་ཚོ་གང་ག་ཡིན་འདུག་ག་ལ་ག་ལ་ཧུ་ཧ་རུ་བོ་རུ་བྱས་ཡི་གེ་བཏང་ནས་ག་ས་ག་ལ་མི་བཏང་ནས་ད་བཙུགས་གནང་ན་ཡག་པོ་འདུག་སོང་། ཨོ་འདུག་བྱས་ནས་དམག་སྒར་བཙུགས་ཡག་གི་གནས་ཚུལ་ཇི་འདྲ་ཆགས་པ་རེད། དེ་འདྲས་ཅིག་ཨ་ནི་ང་བདུན་གསུམ་ཅིག་རིང་ག་རྡོ་རྗེ་གླིང་དང་ཀ་བློན་སྦུག་ལ་ང་ཚོ་འབྲས་ལྗོངས་རེད། ང་ཚོ་ཚོགས་འདུ་ཚོགས་ནས་ཨ་ནི་ཕྱག་ལས་གནང་ནས་ཨ་ནི་དམག་མི་བཏང་ཡག་དང་དེ་ཡི་གེ་བཏང་ཡག་འགྲོ་སོང་བཏང་ཡག་གང་ག་གླིང་དང་རྒྱ་གར་གཞུང་གི་ལས་ཁུངས་ནས་སོ་པའི་ལས་ཁུངས་ནས་བཏང་གི་ཡོད་རེད། དེ་ནས་ང་བདུན་གསུམ་གཞུག་ལ་ཨ་ནི་མར་ལྡི་ལིར་ཕྱིན་རྗེས། ཕྱི་རྒྱལ་ལས་ཁུངས་ཀྱི་ཕྱག་ལས་གནང་མཁན་དང་རྒྱ་གར་གཞུང་གི་དཔོན་རིགས་ཚོ་དེ་གསུང་གི་འདུག་འོ་དེ། ཁྱེད་རང་ག་འདྲས་སེ་བསྐོངས་པ། དམག་མི་5000་ལྡེ་ར་ལྡུན་འཛོམས་ཚར་གི་འདུག་ང་འདུག་འདུག་ཚེ། ཆུ་བཞི་སྒང་དྲུག་གི་ཕྱག་ལས་གནང་མཁན་མགོན་པོ་བཀྲ་ཤིས་རེད། ད་ག་ནང་བཞིན་ང་ཚོ་དམག་སྒར་དེད་དཔོན་ཚོ་རེད། ང་ཚོ་བཀའ་མོལ་གནང་ཡི་གེ་བཏང་བ་རེད། ད་འདི་འདྲ་ག་ས་ག་ལ་ཡི་གེ་ཕྱིན་པ་རེད། ཡི་གེ་ཕྱིན་པ་ཉེ་ལེན་གྱིས་ཨ་ནི་མི་མང་པོ་ཅིག་ཐུག་བྱས་འཛོམས་ཡོང་གི་ཡོད་རེད། དེ་ལ་འདི་འདྲ་ཡིན་མིན་ཙང་གཙོ་ཆེ་ཤོས་ང་ཚོ་བོད་རིགས་ཚོ་སེམས་ཤུགས་ཞེ་པོ་ཅིག་ཡོད་རེད། དེ་ལ་འདི་འདྲའི་ཉེ་ལེན་གྱིས་ཨ་ནི་ཉི་མ་བདུན་གསུམ་ནང་ལ་མི་5000། དེ་ར་ཐོག་ནས་ཨ་ནི་དམག་སྒར་རུ་འགྲོ་གི་ཡིན་ཡོང་བ་རེད། ཨོ་བྱས་ཙང་དེ་འདྲ་ཡིན་མིན་ན་གནས་ཚུལ། ང་ཚོ་གནས་ཚུལ། གནས་ཚུལ་ག་རེ་ཟེར་རེད་པས། ཁག་པོ་ཞེ་པོ་ཅིག་ང་ཚོ་བོད་གཞུང་གིས་ང་ཚོ་བོད་རིགས་དམག་སྒར་བོད་རིགས་མི་མང་ཚོ་ཕྱག་ལས་ཞེ་དྲག་ཡག་པོ་གནང་ཡོད་རེད། འདི་དུས་ཐོག་མར་ཕོགས་རྒྱག་གི་ཡིན། ཕོགས་མི་དགོས་ལྟོ་ཆས་སྤྲད་ན་འགྲིག་གི་རེད་ཟེར་བ་ཅིག་དམག་མི་ཚོས་འདི་འདྲ་ལབ་ཀྱི་འདུག་ཐོག་མར་བྱས་ན་མི་ཚང་མི་རེ་རེ་ལ་ག་རེ་ཟེར་ཟླ་བ་རེ་རེ་ལ་སྒོར་མོ་50་ཐམ་པ། རྒྱ་གར་སྒོར་མོ་500་ཐམ་པ། 500་ཐམ་པ་ནང་གི་500་ཐམ་པ་དེ་ཞུ་གི་མེད། ག་རེ་ཟེར་ང་ཚོ་སློབ་སྦྱོང་བྱས་ནས་བོད་ནང་ག་རེ་ཟེར་འགྲོ་གི་ཡིན་སོང་། ཁོ་ཚང་མ་ཧ་ལས་པའི་སེམས་ཤུགས་ཡོད་རེད། ཧ་ལས་པའི་ག་རེ་ཟེར་བའི་ཁོ་ཚོ་དཀའ་ལས་ཞེ་དྲག་བརྒྱབ་ཡོད་རེད། ཨོ་བྱས་ཙང་དེ་འདྲའི་གི་གནས་ཚུལ། རྒྱ་གར་ལ་གནས་ཚུལ་དེ་འདྲ་ཆགས་པ་རེད། ཨ་ནི་ང་དང་རྒྱ་གར་གཞུང་བར་ཐག་ལ་འབྲེལ་བ། 52་ནས་ད་ལྟ་བར་དུ་ལོ་འདི་གྱད་དེ་འབྲེལ་བ་བྱེད་ཀྱི་རེད། རྒྱ་གར་གཞུང་གིས་གནང་ཐུབ་པ་དེ་ག་ལ་གང་འཚམ་གྱིས་གནང་ཐུབ་པ་རེད། གནང་མ་ཐུབ་པ་དེ་གནང་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ཆ་གནས་ཚུལ། རྒྱ་གར་སྔོན་མ་དང་མི་འདྲ་གི། རྒྱ་གར་གནས་སྟངས་སྔོན་མ་དང་མི་འདྲ་གི་ཞེ་དྲག་ཡར་ཕྱིན་ཡོད་རེད། རྒྱ་གར་སྟོབས་ཤུགས་ཐོག་ནས་བྱས་པ་ཡིན་ན་ཞེ་དྲག་ཡར་ཕྱིན་ཡོད་རེད། རྒྱ་གར་ནང་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ནས་རྒྱ་གར་མི་མང་དང་རྒྱ་གར་གཞུང་དང་འབྲེལ་བ་ད་ལྟ་བར་དུ་ཞེ་པོ་ཅིག་གནང་ཡོད་རེད། ད་ག་ནང་བཞིན་གྱི་བོད་རིགས་ཚང་མ་རྒྱ་གར་ལ་ཕེབས་བྱས་རྒྱ་གར་གྱི་སློབ་གྲྭ་བཙུགས་ཡག་རེད། རྒྱ་གར་གྱི་ག་རེ་ཟེར་རེད་པས། ཤེས་རིག་ལས་ཁུངས་ཀྱི་སྐད་ཅིག་མ་བུ་རེད། རྒྱ་གར་གྱི་མང་པོ་གནང་ཡོད་རེད། ད་ད་ཆ་རྒྱ་གར་གྱི་གནས་སྟངས་འཛམ་བུ་གླིང་ནང་ལ་རྒྱ་གར་རེད། ཨེ་ཤི་ཡ་རྒྱལ་ཁབ་ནང་ལ་རྒྱ་གར་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་དེ་འདྲས་ཀྱི་རྐྱེན་གྱིས་ནི་དེ་རིང་སང་འཛམ་བུ་གླིང་གི་གནས་ཚུལ་རྒྱ་མི་དང་ཨུ་རུ་སུ་མཉམ་དུ་ལག་འབྲེལ་བྱས་ནས་ཨ་ནི་ཨ་མི་རི་ཀ་རེད། ཡོ་རོབ་རེད། ཨ་ནི་རི་པིན་རེད། ཨ་ནི་ཡོ་རོབ་དང་རྒྱ་མི་དང་ཡོ་རོབ་གནས་ཚུལ་སྐོར་ལ་སྐད་ཆ་མང་པོ་ཞེ་པོ་ཅིག་འདུག་དེ་རིང་སང་། དེ་དང་དེ་འདྲ་ཡིན་མིན་དང་། ད་མ་འོངས་པ་ལ་གནས་ཚུལ་ག་རེ་ཡོང་གི་ཡོད་མེད་ཞུ་ཐུབ་ཡ་མི་འདུག་དེ་ཡིན་ནའི་འདུག་ལྟ་དུས་དཔེ་ཉེན་ཁ་ཞེ་པོ་ཅིག་ཉེན་ཁ་ཞེ་པོ་ཅིག་བྱས་ཙང་ཁྱེད་རང་ཚོ་སློབ་གྲྭའི་དགེ་རྒན་གནང་། སློབ་གྲྭའི་ནང་ཕྱག་ལས་གནང་། ཨ་ནི་སློབ་གྲྭ་ཚོ་སློབ་སྦྱོང་གནང་། ད་དེ་འཛམ་བུ་གླིང་གི་གནས་ཚུལ་དོ་སྣང་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་འཛམ་བུ་གླིང་གི་གནས་ཚུལ་ག་པར་འགྲོ་འགྲོ་ཡོད་ན། ཧོབ་ད་ག་ལྷུ་ལྟ་དུས། དཔེ་དེ་ཉེན་ཁ་ཞེ་པོ་ཅིག་ཨ་མི་རི་ཀ་དང་རྒྱ་མི་ཨུ་རུ་སུ་དམག་ཡོང་ཡ་གནས་ཚུལ་མང་པོ་འདུག་ཨོ། དེ་དང་དེ་རེད་མི་འདུག་ཐའེ་ཝན་གྱི་དོན་དག་ལ་རེད། ཤིན་ཅང་གི་དོན་དག་ལ་རེད། བོད་ཀྱི་དོན་དག་རེད། སོག་ཡུལ་གྱི་དོན་དག་རེད། ད་ག་ནང་བཞིན་ཧོང་ཀོང་གི་དོན་དག་རེད། ད་དེ་འདྲའི་སྐད་ཆ་མང་པོ་འདུག་དེ་རིང་སང་། ཨོ། ཨ་ནི་ཡོ་རོབ་དང་ཨུ་རུ་སུ་བར་དག་ལ་གནས་ཚུལ་མང་པོ་འདུག་ད་ག་ནང་བཞིན་ཨ་མི་རི་ཀ་དང་ཨ་ནི་ཇ་པན་དེ་གཉིས་ཀྱི་ཨ་ནི་རྒྱ་མི་དང་འབྲེལ་བ་གནས་ཚུལ་སྐོར་ལ་ད་གནས་ཚུལ་མང་པོ་འདུག་ཁྱེད་རང་འདི་ནས་ཡིན་ན་ག་པར་འགྲོ་འགྲོ་ཡོད་མེད་ཧ་གོ་ཡ་མི་འདུག་ཨ་ནི་ཁྱེད་རང་ཚོ་ད་ཕྱག་ལས་གནང་གི་ཡོད་རེད། ད་བོད་པའི་གནས་ཚུལ་གཅིག་པོ་མ་རེད། ད་འཛམ་བུ་གླིང་གི་གནས་ཚུལ་ག་པར་ག་པར་འགྲོ་འགྲོ་ཡོད་མེད་དེ་ཚོ་དོ་སྣང་གནང་ཡ་གལ་ཆེན་པོ་ཞེ་པོ་ཅིག་འདུག་ཨོ། དེ་ཁྱོད་ཁྱེད་རང་ཚོ་ཁྱོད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 ་ལགས་སོ། ཁྱོད་ཨོའི་ཁྱེད་རང་གཉིས་ཁྱོད། ལགས་ཁྱེད་རང་གཉིས་ཁྱོད། ལགས་སོ། ད་ནི་ད་ག་རེ་ཟེར་རེད་པས། ངའི་རྩ་ལ་ཕེབས་པ་རེད། ང་དམིགས་བསལ་གྱི་གནས་ཚུལ་ཞུ་ཡག་གལ་མེད། ད་ལྟ་རོབ་ཙམ་ཞུས་པ་ཅིག་ཡོད་རེད་པ། ཁྱེད་རང་དགོངས་པ་བཞེས་ཐུགས་ཕན་གསོས་ཀྱི་རེད་བསམ་བྱས་ངས་ཞུས་པ་ཡིན། ཨ་ནི་ཞལ་དཀར་དེ་ཕར་ཞུས། ཁོང་ལ་གཅིག་མཆོད། བླ་མའི་ང་ཟ་གི་མེད། ང་ག་རེ་ཟས་ཚར། ང་ཞོགས་ཀས་ཐུག་པ་ཐོབ་མེད། འཐེན་ཐུག་རེད་པས། ལ། འཐེན་ཐུག་ལ་དེ་འཐེན་ཐུག་འཐེན་ཐུག་ནམ་རྒྱུན་ཁོང་ལ་ཞལ་ལག་འཐེན་ཐུག་མང་མཆོད་ཀྱི་ཡོད་པས། ནམ་རྒྱུན་ནས་ད་ག་རེ་ཡིན་ནའི་ག་རེ་བྱུང་བྱུང་ཟ་གི་ཡོད་རེད། ཡིན་ནའི་ང་ཆུང་ཆུང་སྒང་ནས་ང་ཨ་མདོ་རེད་པ། ལགས་རེད། སྐུ་འབུམ་ངོས་ལ་ང་ཚོ་ཟི་ལིང་ངོས་ལ་མང་ང་ག་རེ་ཟེར་བས། གྲོ་ཞིབ་ཟ་གི་ཡོད། ཐུག་པ་ཟ་གི་ཡོད་རེད། ཐུག་པ་དང་བག་ལེབ་རེད་པ། ད་རེ་ཅུ་རེ་རེ་ཅུ་རེ་མང་པོ། དེ་ནས་རྩམ་པ། ལགས་རེད། རྩམ་པ་མང་ང་ག་རེ་ཟེར་བས། རྩམ་པ་སྐམ་པོ་ཅིག་ཟ་གི་ཡོད་མ། མར་པ་ཟ་གི་ཡོད་རེད། ད་ཆེན་པོ་རེད། ད་རྒྱལ་བ་རིན་པོ་ཆེ་ད་དགུང་ལོ་མཐོ་པོ་ཕེབས་རེད་པ། ད་གནས་ཚུལ་ཁྱེད་རང་ཚོ་ཕྱག་ལས་གནང་མཁན་བླ་མ་ཚོ་རེད། གྲྭ་པ་ཚོ་རེད། དགེ་རྒན་ཚོ་རེད། ད་ཚང་མ་ཁ་རུ་བོ་རུ་བྱས་ནས་ཚང་མ་མཐུན་པོ་ཚང་མ་འཆམ་པོ་གནང་ནས། མ་འོངས་པ་གི་གནས་ཚུལ། ད་ང་ཚོ་འཕྲལ་དུ་ལྟོ་རོགས་མོ་རོགས་བྱས་ནས་ག་གེ་ཤེས་ཀྱི་ཡོད་མ་རེད་པ། ཆུང་ཆུང་སྒང་ལྟོ་རོགས་མོ་རོགས་བྱས་ནས་ཡོང་བ་རེད། ད་ག་ནང་བཞིན་གྱི་དཔེར་ན་ང་རང་ཆ་བཞག་པ་ཡིན་ན་རྒྱ་གར་ལ་ཡོང་དུས་རྒྱ་གར་སྐད་ཚིག་གཅིག་ཤེས་ཀྱི་མེད། དབྱིན་ཇི་སྐད་ཚིག་གཅིག་ཤེས་ཀྱི་མེད། རྒྱ་སྐད་ཚིག་ཁ་ཤས་ཤེས་ཀྱི་ཡོད་རེད། བྱས་ཙང་ད་ལྟ་བར་དུ་ད་ལོ་མང་པོ་བོད་ལུང་པ་ལ་ ཐུགས་ཕན་གསོ་ཡག་ད་ཞབས་ཕྱི་ཞུ་ཡག་ལ་ག་གེ་ཞུ་ཐུབ་ཀྱི་མི་འདུག་ག། དེ་ད་ག་ཅི་འདྲ་ཡིན་མིན་ཙང་རྣམ་པ་ཚོ་ད་དྲག་གི་ཡོད་མ་རེད། ད་སློབ་སྦྱོང་གནང་གི་གནང་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད་རེད། ཨ་ནི་རྒྱ་གར་གནས་ཚུལ་མཁྱེན་གྱི་ཡོད་རེད། བོད་ཀྱི་གནས་ཚུལ་མཁྱེན་གྱི་ཡོད་རེད། ད་འཛམ་བུ་གླིང་གི་གནས་ཚུལ་ཐུགས་མཁྱེན་ཡོང་གི་ཡོད་རེད། ད་དེ་ཚོ་དོ་སྣང་གནང་ནས་ད་ཚང་མ་འཆམ་པོ། འཆམ་པོ་མཐུན་པོ། ད་འཆམ་པོ་དང་མཐུན་པོ་དེ་ཞེ་དྲག་གལ་ཆེན་པོ་རེད། ག་རེ་རེད་ཟེར་ན། དེང་སང་རྒྱ་ནག་གི་གནས་ཚུལ་ཆ་བཞག་པ་ཡིན་ན། རྒྱ་ནག་ལ་ད་གནས་ཚུལ། རྒྱ་མི་དང་དུམ་དུམ་ང་རྒྱ་མིའི་གསར་འགྱུར་དེ་ཉན་གྱི་ཡོད། རྒྱ་སྐད་ཤེས་པ་ཡིན་ན་རྒྱ་མིའི་གསར་འགྱུར་ཉན་གྱི་ཡོད། རྒྱ་མིའི་གསར་འགྱུར་ནང་རྒྱ་ནག་ནང་ལ་གནས་ཚུལ་མང་པོ་འདུག། ཨ་ནི་རྒྱ་མིའི་ནང་ལ་ཁག་ཅིག་བསམ་འཆར་མང་པོ་འདུག། དེ་ནས་ད་ལྟ་གུང་ཁྲན་གྱི་ཞི་ཅིན་ཕིང་གི་དབུ་ཁྲིད་འོག་ལ་ཨ་ནི་གནས་ཚུལ་ག་བ་འགྲོ་འགྲོ་ཡོད་ན། གང་བྱས་ཁོང་ཚོ་ཟླ་བ་10པའི་ནང་ཚོགས་འདུ་ཆེན་པོ་ཚོགས་དགོས་རེད། ཟླ་བ་10པ། རྒྱ་ཟླ་10པ། 10པའི་ནང་ལ་ཞི་ཅིན་ཕིང་མཉམ་དུ་བསྐྱར་དུ་གནས་ཀྱི་ཡོད་དང་གནས་ཀྱི་མེད་དང་། འོ་དེ་འདྲའི་སྐད་ཆ་མང་པོ་འདུག། དེ་འདྲ་ཡིན་མིན་ན། ད་རྒྱ་ནག་གི་གནས་ཚུལ་སྐད་ཆ་མང་པོ་སྐད་ཆ་དེ་ཚོ་ག་འདྲ་ཡིན་ན། ང་རྒྱ་སྐད་དེ་ཤེས་མེད་ན་ངས་རྒྱ་མིའི་གསར་འགྱུར་དེ་ཉན་གྱི་ཡོད། དེ་ལ་ངས་ད་གཙོ་ཆེ་ཤོས་འཛམ་བུ་གླིང་ལ་རྒྱལ་ཁབ་གལ་ཆེ་ཤོས་ཨ་མི་རི་ཀ། ཡོ་རོབ། ད་དབྱིན་ཇི། ཇར་མ་ནི། ཨ་ནི་ཧྥ་རན་སི། དེ་ནས་ཡོ་རོབ་རྒྱལ་ཁབ་27ཡོད་རེད་པ། ཡོ་རོ་པན་རྒྱལ་ཁབ་ཚོགས་པ་དེ་27ཡོད་རེད། 27། དེ་ནས་ཨ་ནི་ད་ཨ་མི་རི་ཀ། ཁེ་ན་ཌ། ཨོ་སི་ཁྲེ་ལི་ཡ། རི་པིན། རྒྱ་གར། ཨ་ནི་ཁོང་ཚོ་འབྲེལ་བ་ཤུགས་ཆེན་པོ་བྱེད་ཀྱི་འདུག། ཁོང་ཚོ་དེ་སྒྲིག་དུས་བཟོས་མྱོང་། དེ་འདྲའི་ཐོག་ལ་ཨ་མི་རི་ཀ་དང་ཡོ་རོབ་རྒྱལ་ཁབ་ཏུ་རྒྱ་མི་གི་བྱེད་སྟངས་མ་འགྲིག་པ་ཅིག་འོ་སྐད་ཆ་མང་པོ་མང་པོ་བཤད་ཀྱི་འདུག། དེ་ལྟར་ཡིན་ན་ཡིན་མིན་ད་ཕར་བྱས་ཚུར་བྱས། ཧང་སང་ཡག་གི། ཨུ་རུ་སུ་དང་རྒྱ་མི་གཉིས་དེ་ལབ་ཀྱི་འདུག། ཨོ་ཊམ་བོམ་བེད་སྤྱོད་བྱེད་ཀྱི་ཡིན། དམག་ལངས་ན། དཔེར་ན་གལ་སྲིད་ཨོ་ཊམ་བོམ་བེད་སྤྱོད་བྱས་པ་ཡིན་ན་ད་མི་མང་པོ་ཤི་གི་རེད་བ། ལགས་རེད། བྱེད་སྟངས་ཡིན་ན་ཡིན་ན་དངོས་གནས་དྲང་གནས་པའི་གནས་ཚུལ་ཞེ་དྲག་སྡུག་ཅག་ཅིག་ནས་འོ་གནས་ཚུལ་གང་བྱུང་མང་བྱུང་ཡིན་ན་རྒྱ་མིས་གང་བྱུང་མང་བྱུང་ཡིན་ན་ཡོང་གི་འདུག། དེ་ཨམ་ཅོག་གོ་ཡོང་གི་འདུག། དེ་རྒྱ་སྐད་ཐོག་ལ་རྒྱ་མི་རླུང་འཕྲིན་ནང་བཤད་གི། བྱེད་སྟངས་ཡིན་ན་ད་དེ་ག་བ་འགྲོ་འགྲོ་ཡོད་ན་ཧ་གོ་གི་མི་འདུག། དེ་དང་ད་གཙོ་ཆེ་ཤོས་བོད་རིགས་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ག་རེ་ཡིན་ནའི་དཔེ་ཚང་མ་འཆམ་པོ་བྱས་ཏེ་གལ་ཆེན་པོ་རེད། དེ་ནས་འཛམ་བུ་གླིང་གནས་ཚུལ་དོ་སྣང་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ག་བ་འགྲོ་འགྲོ་ཡོད་མེད། ཡང་འོ་ན་ནི་ཨ་མི་རི་ཀ་གཏན་ནས་མ་བྱས་ན་ཨ་མི་རི་ཀ་རྩ་མེད་འགྲོ་གི་རེད། ཨ་མི་རི་ཀ་གཏན་ནས་མ་བྱས་པ་ཡིན་ན། རྒྱ་མི་དང་ཨུ་རུ་སུ་གཏན་ནས་མ་བྱས་ན་ཨུ་རུ་སུ་དང་རྒྱ་མི་གཉིས་རྩ་མེད་འགྲོ་གི་རེད། ད་ཡིན་ནའི། ག་འདྲས་ཀྱི་ཆགས་འགྲོ་ཡོད་མེད། ག་དུས་ཀྱི་འདྲ་ཡོང་གི་ཡོད་མེད། ག་རེ་བྱེད་ཀྱི་ཡོད་མེད། གལ་སྲིད་ཀྱི་དེ་འདྲས་ཀྱི་འགྱུར་བ་བྱུང་ན་ཨ་ནི་རྣམ་པ་ཚོས་ག་རེ་གནང་གི་རེད། དེ་དགོངས་བཞེས་གནང་དགོས་ཀྱི་འདུག། གལ་སྲིད་འགྱུར་བ་མ་བྱུང་བ་བྱས་ད་ལྟ་བར་དུ་དུས་ཚོད་ཞེ་དྲག་འགོར་ཡོང་དུས། ད་ལྟ་འཛམ་བུ་གླིང་ལ་གནམ་གཤིས་ཀྱི་འགྱུར་བ། ཨ་ནི་ད་བ་ད་ག་ནང་བཞིན་གྱི་ཨ་ནི་ལྟོ་ཆས་ཡོད་རེད་པ། ཟ་འདོད་ཡར་མར་འཕར་ཆག་བྱས་ནས་དེ་འདྲའི་གི་འགྱུར་བ། ད་གནས་ཚུལ་མང་པོ་འདུག་དོ་སྣང་གནང་ན་ཡག་པོ་འདུག་པ་ད་དེ་འདྲས་ཅིག་མ་གཏོགས། ཨ་ནི་དམིགས་བསལ་ཨ་ནི་ང་ད་ཞུ་ཡག་བྱས་ན་དམིགས་བསལ་ཞུ་ཐུབ་ཡག་མི་འདུག་ལགས་སོ། ཐུགས་རྗེ་ཆེ། དེ་ཐུགས་ལ་བཞག་རོགས་གནང་། ལགས་སོ། ཐུགས་རྗེ་ཆེ།